བོད་པའི་སློབ་གྲྭ་ཟུར་དུ་དགོས་ཡོད། ངས་ནེ་རུ་ལ་ཞུས་པ་རེད། ང་ཚོ་སྐད་དེ་ཡི་གེ་ཟུར་དུ་ཡོད་རེད། བྱས་ཙང་ཨ་ནི་ནེ་རུས་ད་ག་རང་རྒྱབ་སྐྱོར་གནང་བྱས་ང་ཚོ་བོད་པའི་སློབ་གྲྭ་ཟུར་དུ་བཙུགས་ཡ་ཅིག་གི་ཨ་ནི་དེའི་ཉིན་མོ་དེ་རྒྱ་གར་ཤེས་རིག་བློན་ཆེན་ཤྲི་རི་མོ་ལི་དེ་ཡོད། ནེ་རུས་བཀའ་མངགས་གནང་སོང་། བོད་པའི་སློབ་གྲྭ་ཨ་ནི་ཟུར་དུ་བཙུགས་ཡ་ཅིག་བྱས་ད་ང་ཚོ་ག་ད་ང་ཚོ་བཙན་བྱོལ་བ་ཆགས་ཡ་དེ་ཨ་ནི་སྤྱིར་བཏང་བཙན་བྱོལ་བ་ཡིན་ན་ད་སོ་སོའི་ཕ་གི་ག་སོ་རེད་ཕ་གི་ད་ལྟོ་གོས་རུ་ཟེར་བ་རེད་རང་དབང་ཐོབ་ཡ་རུ་ད་ག་ཚོད་རེད། ང་ཚོ་དེ་བོད་མི་བཙན་བྱོལ་བ་དེ་ཡིན་དེ་ཨ་ནི་བོད་གངས་ཅན་པ་ཟེར་ཡ་ཅིག་གི་སྔར་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་དེ་ནས་བཟུང་ཅིག་གི་ང་ཆོས་རྒྱལ་སྲོང་བཙན་སྒམ་པོ་གྱོང་པོར་ཐུག་གི། ཆོས་རྒྱལ་སྲོང་བཙན་སྒམ་པོ་རྒྱ་བཟའ་དང་འཁྲུངས་ས་སྐྱོན་པ་རེད་པ། རེད་པ། རེད་དེ། ང་ཚོ་བོད་སྐད་དགོས་རེད་ཟེར་ནས་མ་གཏོགས་རྒྱ་སྐད་བསླབ་མི་འདུག་པ། བྱས་ཙང་ག་ཨེ་ནི། སོ་སོ་ང་ཚོ་བོད་ཡིག་དགོས་རེད། དཔེ་གྱོང་པོ་རེད་ཤག་ཨེ་ནི་གཞུག་གུ། ཨེ་ནི་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ། ཨེ་ནི་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་དུས་ཙ་ནས་ད་ཁྱེད་རང་ཚོ་ཡི་གེ་འདུག་ཨེ་ནི་སྐད་ཡོད་རེད། ས་ད་དཔེ་ཆ་བསྒྱུར་ཡག་བསམ་བློ་བཏང་ཡག་མ་གཏོགས་ལེགས་སྦྱར་བསླབ་དགོས་ཡོད་མ་རེད། པཱ་ལི་བསླབ་དགོས་ཡོད་མ་རེད། ས་ད་དཔེ་ཆ་བསྒྱུར་ཡག་བསམ་བློ་བཏང་དགོས་རེད་ཟེར་ནས་ད་དེ་དུས་ཨེ་ནི་དཔེ་ཆ་བསྒྱུར་ཡག་འགོ་བཙུགས་ནས་གང་ལྟར་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ད་བོད་ཡིག་ནང་ཚུར་བསྒྱུར་ཡག་དེ་འདུག་སེ་བྱུང་བ་རེད། དེ་དུས་ནས་ང་ཚོ་བོད་པ་སོ་སོའི་རང་ལུགས་ཅིག་ཟིན་གྱི་འདུག་ག་བྱས་ནས་ད་ང་ཚོ་ད་ལྟ་རང་དབང་ཤོར་ནས་ཆབ་སྲིད་ཀྱི་རང་དབང་ཤོར་རེད་དེ། ཡིན་ནའི་བོད་ཀྱི་ཆོས་དང་རིག་གཞུང་འདི་བོད་ནང་གི་རྒྱ་ཆེ་མི་མང་དེ་ཡིན་དེ་དངོས་གནས་དྲང་གནས་ཧ་ལས་པའི་སེམས་ཤུགས་ཤིག་གིས་བྱས་བདག་པོ་རྒྱབ་བསྡད་ཀྱི་ཡོད་རེད། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ཡིན་དེ་གང་ལྟར་ཅིག་བོད་པའི་སྐད་ཡིག་ལ་དོ་སྣང་བྱེད་ཡ་ཅིག་གི་ཡོང་བསྡད་འདུག་ག་ད་ཁ་སང་དུ་བ་ང་ཅིག་གི་བལ་ཡུལ་ད་ས་མཚམས་དེ་ནས་ཚུར་བལ་ཡུལ་དེ་ནས་ཚུར་ཕྱིན་པ་རེད། ད་ཟངས་དཀར་ཁ་དེ་བ་ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆོས་དང་རིག་གཞུང་ལ་ཡ་དོ་སྣང་ཞེ་པོ་ཞིག་འདུག་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དེ་གི་དེ་གི་ཏན་ཏན་བྱེད་ཡ་རེད་ཤག་བྱས་ཙང་ང་རའི་བློ་བདེ་པོར་བྱུང་། ང་ཚོ་བོད་གངས་ཅན་ལྗོངས་འདི་རྒྱ་མིས་དབང་བ་རེད་དེ། ཆོས་དང་རིག་གཞུང་བོད་ནང་ལ་ཡིན་ནའི་སེམས་ཤུགས་ཆེན་པོ་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་དེ་དེ་ལས་ཧ་ལས་པའི་སེམས་ཤུགས་ཆེན་པོ་འདུག་ས་རྒྱ་མི་གུང་ཁྲན་གྱིས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་པ་ཡིན་ནའི་བོད་ཀྱི་ཆོས་དང་རིག་གཞུང་རྒྱུན་ནས་མེད་པ་བཟོ་ཐུབ་ཀྱི་མ་རེད། ཞེ་པོ་ཤུགས་ཆེན་པོ་རེད་ཤག་ད་བོད་ཀྱི་ཆོས་དང་རིག་གཞུང་འདི་ནི་བོད་ནང་ལ་དཔེ་བརྟན་པོ་ཞེ་པོ་ཚུགས་བསྡད་ཡོད་རེད། ད་རྒྱ་རིགས་ནང་ལ་ཡིན་ནའི་རྒྱ་རིགས་ཇེ་མང་ཇེ་མང་བོད་ཀྱི་ཆོས་དང་རིག་གཞུང་ལ་ཚུར་དོ་སྣང་བྱེད་ཀྱི་འདུག་ག་བྱས་ཙང་ཀ་རྒྱ་མི་གུང་ཁྲན་གྱིས་བོད་ཀྱི་ཆོས་དང་རིག་གཞུང་ཕར་མེད་པ་བཟོ་ཡག་གི་ཚབ་ལ་ཡ། རྒྱ་རིགས་ཇེ་མང་ཇེ་མང་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་བསྡད་ཡག་ཅིག་ཆགས་བསྡད་ཤག་ཤེས་སོང་། དེ་ང་ཚོ་བོད་མི་རིགས་ཀྱི་དངོས་གནས་དྲང་གནས་ཀྱི་རླབས་ཆེན་གྱི་ད་བྱས་རྗེས་ཤིག་རེད། ཨ་ནི་ང་དེ་བཙན་བྱོལ་བ་ཆགས། དེ་ང་ཚོ་རྒྱ་གར་ནང་ལོགས་ལ་ཡ་བོད་པའི་སློབ་གྲྭ་རེད། དེ་ནས་ཡར་བྱས་ནས་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་རྒྱ་གར་ནང་ལོགས་ལ་ང་ཚོས་དཔེ་བརྟན་པོ་བྱས་ཟིན་བསྡད་ཡོད་རེད། ཤེས་སོང་། ས་ད་བོད་ཀྱི་ཆོས་དང་རིག་གཞུང་རྒྱ་མི་གུང་ཁྲན་གྱིས་མེད་པ་བཟོ་ཡག་གི་བསམ་བློ་བཏང་བ་རེད། འབད་རྩོལ་ཞེ་དྲག་བྱས་པ་རེད་དེ། འགྲུབ་ཡོད་མ་རེད་ལ། ནམ་ཡང་ཡོང་གི་མ་རེད། རེད་ད། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་བསྐལ་པ་ཇི་སྲིད་ཀྱི་བར་ལ་ཏན་ཏན་གནས་ཀྱི་རེད། ཤེས་སོང་ང་། དེ་ཡང་ད་ག་ཞབས་བརྟན་བྱ་ཡག་སྐད་ཆ་མ་རེད། བསམ་བློ་བཏང་ཡག་ཅིག་གི་བོད་ཀྱི་ཆོས་དང་རིག་གཞུང་འདི་གི་ཅིག་གི་སེམས་ཁམས་རིག་པ། བསམ་བློའི་འགྲོ་སྟངས་དེ་ཚོའི་གྲས་དེ་ཞེ་པོ་ཅིག་གི་ཧ་ལས་པའི་ཞིབ་ཚགས་པོ་འདུག་ག་དེང་སང་ནུབ་ཕྱོགས་པའི་མཁས་པ་དེ་འདྲས་ཅིག་ང་ཚོ་དུ་བ་ཐུག་ག་ཡོང་ནས་སེམས་ཁམས་རིག་པའི་སྐོར་ལ་ང་ཚོའི་རྩ་ནས་ཕར་སློབ་སྦྱོང་བྱེད་ཡག་ཅིག་གི་བྱེད་བསྡད་ཀྱི་འདུག་ག་ཤེས་སོང་ང་། དེ་ང་ཚོ་བོད་མི་རིགས་ཀྱི་དངོས་གནས་དྲང་གནས་ཀྱི་རླབས་ཆེན་གྱི་རིག་གཞུང་ ཧ་ལས་པའི་ད་ཡག་པོ་བྱེད་བསྡད་པ་དེ་ནང་པ་གཅིག་པོ་མ་ཡིན་པ་བྱས་སེམས་ཁམས་རིག་པ་དེ་ཞེ་པོ་ཅིག་སྤུས་དག་པོ་འདུག་ཨ་ནི་གཙོ་བོ་སེམས་ཁམས་རིག་པའི་ཐོག་ནས་བྱས་ནི་བོད་ཀྱི་རིག་གཞུང་གི་ཐོག་ནས་སེམས་ཀྱི་ཞི་བདེ་བཟོ་ཐུབ་ཡག་ཅིག་རྒྱ་མི་གུང་ཁྲན་གྱི་ལུགས་སྲོལ་གྱི་ཐོག་ནས་སེམས་ཀྱི་ཞི་བདེ་བཟོ་ཐུབ་ཡག་མི་འདུག་ག་སེམས་ལ་དངངས་སྐྲག་བྱས་བསྡད་པ་མ་གཏོགས་ག་གེ་ཡོང་ཐུབ་ཀྱི་མི་འདུག་ག་ཤེས་སོང་ང་། བྱས་ཙང་ཁོ་རིམ་པས་རིམ་པས་ཀྱིས་ངས་ད་གིན་ཟེར་ཡ་དེ་རེད། རྒྱ་མི་གུང་ཁྲན་གྱིས་བོད་དབང་བསྒྱུར་བྱས་པ་རེད་དེ། ཡིན་ནའི་སེམས་ཁམས་རིག་པ་དང་གཅིག་གི་བསམ་བློའི་ཐོག་ནས་བོད་པས་རྒྱ་མི་མར་དབང་བསྒྱུར་ཡག་ཅིག་ཏན་ཏན་ཡོང་ཡག་རེད་ཤག་ཤེས་སོང་། བློ་བདེ་པོ་བྱས་སྡོད་ཨ། ད་གལ་ཆེ་ཤོས་ང་རང་ཚོའི་ཆོས་དང་རིག་གཞུང་འདི་ཡིན་དེ་དོ་སྣང་བྱས། ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། སེམས་ཁམས་རིག་པ་དང་འབྲེལ་རེད། ང་ཚོ་བོད་ཀྱི་དེ་སེ་ཁུ་ལར་ཨེ་ཐིག་སི་ཟེར་དེ། སེ་ཁུ་ལར་ཨེ་ཐིག་སི་ཟེར་དེ། དེ་ང་ཚོས་བདག་པོ་ཡག་པོ་ཅིག་བརྒྱབ་ནས་འཛམ་བུ་གླིང་འདིའི་སྒང་ལ་ཕར་ཁྱབ་སྤེལ་བཏང་ཐུབ་པ་ཅིག་དེ་བྱེད་ཤོག་ཨ། ཨ་ནི་སྤོབས་པ་སླེབས་ཡ་རེད་ཤག་དངོས་གནས་འཛམ་བུ་གླིང་འདིའི་སྒང་ལ་སེམས་ཁམས་རིག་པའི་སྐོར་གྱི་འགྲེལ་བཤད་རྒྱག་དགོས་བྱུང་ན་ང་ཚོ་བོད་པ་དྲག་ཤོས་ཆགས་བསྡད་ཡོད་རེད། སུ་གཅིག་གིས་དེ་འདྲ་བཤད་ཐུབ་ཡ་མི་འདུག་ག་ས་བློ་བདེ་པོ་བྱེད་ཨ། བཀྲ་ཤིས་བདེ་ལེགས།